པོ། མ་རི་མོ་པ་ཟེར་བའི་བྱམས་བརྩེ་ཉི་མ་སེར་པོ། དྲིན་ཆེན་བླ་མ་ཆེ་ཡ། ཨོ་དྲིན་ཆེན་ཡ་དྲིན་ཆེན་བླ་མ་ཡ་བླ་མ། ཨོ་བྱམས་བརྩེ་ཉི་མ་སེར་པོ། ཨོ་དྲིན་ཆེན་བླ་མ་ཆེ་ཡ། མི་མང་ལྷན་རྒྱས་རྣམས་ཚང་མ་ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ཨ་ནི་ད་ཉི་མ་ཁ་ཤས་ཤིག་བརྙན་ཐུང་བཟོ་ཡ་རག་མ་སོང་། གང་ཡིན་ཟེར་ན་བི་ཟི་འདྲ་བོ་ཆགས། བརྙན་ཐུང་ད་ང་རང་ཚོ་གི་ས་གནས་ལན་ཀོཊ་གི་ཚོགས་ཆུང་གི་ཁ་སང་མོག་མོག་འདྲ་བོ་བཟོས་བཙོང་། ད་ད་ལན་ནི་བི་ཟི་འདྲ་བོ་ཆགས་སོང་། ཉི་མ་ཁ་ཤས་བརྙན་ཐུང་བཟོ་ཡ་རག་མ་སོང་། ཁ་སང་ང་ཚོ་སྤྱི་ཟླ་8པ་ནས་ད་ང་རང་ཚོ་གུར་ནང་ནས་ད་གྷ་རོ་བྷན་ནང་ནས་ཕེ་སི་ཆེ་ཤོས་དེ་ཆགས་ཀྱི་འདུག་ར། འདི་ཕེ་སི་ཆེན་པོ་དེ་ཆགས་ཡིན་པའི་ཆ་ནས་ད་ད་ལན་ཕེ་སི་དེ་ད་ཁ་སང་ཞིག་གཟའ་པ་སངས་སྤེན་པ་ཉི་མ་ཚར་རེད་ཡ། ཉི་མ་གསུམ་རིང་ལ་མི་ཧ་ལས་པ་མང་པོ་འཛོམས་ཤག་ར། ད་འདི་སྐབས་བརྙན་ཐུང་བཟོས་པ་ཡིན་ན་བཟོས་དེ་ཡོད་དེ་ཡིན་ནའང་གཞས་མང་པོ་ཞིག་བཏང་བྱས་ཀོ་པི་རའིཊ་ཆགས་འགྲོ་འདུག་ར། བརྙན་ཐུང་བཟོ་ཡ་གི་དུས་ཚོད་རག་མ་སོང་། ངེད་ཀྱི་བརྙན་ཐུང་ཉུང་ཉུང་འདི་ནས་ཁ་ཤས་ཤིག་བླུགས་བཞག་ཡོད་ར། ད་ལན་ང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ཁྱེད་རྣམ་པ་ཚང་མ་དེ་ཐམ་ནེལ་ལྟ་ནས་ཕལ་ཆེར་ཧ་གོ་ཡོད་བསམ་གྱི་འདུག་ད་ང་རང་ཚོ་ལ་ནི་ག་ལབ་དགོས་རེད་ད། གཏམ་བཟང་འདྲ་བོ་ཅིག་རེད་བ། ད་ང་རང་ཚོ་གི་ཁ་སང་ང་རང་ཚོ་གི་བླ་མ་ནི་རྩ་བའི་བླ་མ་ནི་ད་ཁོང་ད་ད་ལན་ག་རེ་ཟ། ད་ལྟ་འདི་འགྲོ་དང་ག་རེ་ཟ། ད་ལྟ་དེ་ནིའུ་སི་ཅིག་འགྲོ་འདུག་ར། ནི་རྒྱལ་བ་རིན་པོ་ཆེ་ནི་ཁོང་ལ་ད་ད་ལན་རྟགས་མ་ཅིག་ཕུལ་འདུག་ར། ག་རེ་གི་རྟགས་མ་ཡིན་མིན་འདི་ཁྱེད་རྣམ་པ་འདི་ནིའུ་སི་དེ་གསན་རོགས་གནང་རོགས། ངེད་ཀྱི་ཁོང་ཚོ་གི་ད་ལྟ་འདི་སྐད་ཆ་བཤད་ཀྱི་འདུག་འདི་སྐད་ཆ་དེ་ངེད་ཀྱིས་ཕུལ་ཤོག་རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ནས་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་གསུམ་སྟེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། གཅེར་བུ་བའི་བླ་ཆེན་ཨ་ཅཱརྱ་ལོ་ཀེཤ་མུ་ནི་མཆོག་པ་ཀི་སི་ཐན་ནས་ཡིན་པའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་མ་ལ་ལ་ཡུ་སུབ་ཟའི་བཅས་ལ་ཕྱི་ལོ་2025ལོའི་རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་འབུལ་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་འདུག་དེ་ཡང་དབྱིན་ཡུལ་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་The International Council of Jurists ཞེས་རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་གཅེར་བུ་བའི་བླ་ཆེན་ཨ་ཅཱརྱ་ཌོག་ཊར་ལོ་ཀེཤ་མུ་ནི་མཆོག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་མ་ལ་ལ་ཡུ་སུབ་ཟའི་བཅས་ལ་International Peace Prize ཞེས་རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་འབུལ་གཏན་འཁེལ་བའི་གསལ་བསྒྲགས་དེ་ནི་ཟླ་བ་འདིའི་ཚེས་9ཉིན་ལོན་ཌོན་གྱི་ཧའིཌ་པཱརཀ་སྤྱི་གླིང་ནང་འཚོགས་པའི་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞི་བདེ་ཡི་རྒྱལ་སྤྱིའི་གོམ་བགྲོད་འགོ་འཛུགས་མ་གནང་བའི་ཉིན་གཅིག་སྔོན་ལ་གནང་འདུག་པ་དང་། གོམ་བགྲོད་ཀྱི་ལས་རིམ་དེ་ནི་ནཱ་ག་ས་ཀི་རྡུལ་ཕྲན་མཚོན་ཆའི་དོན་རྐྱེན་བྱུང་ནས་ལོ་ངོ་80འཁོར་བའི་དུས་དྲན་རྗེས་དྲན་མཚོན་ཆེད་ཡིན་པ་བརྗོད་འདུག་འདི་གའི་གསར་འགོད་པས་ལོན་ཌོན་ནང་གནས་བཞུགས་རྒྱལ་སྤྱིའི་ཁྲིམས་རྩོད་ལྷན་ཚོགས་ཀྱི་ཚོགས་གཙོ་དང་གོམ་བགྲོད་འགན་འཛིན་སྐུ་ཞབས་ཨ་དིཤ་ཨ་གར་ཝཱ་ལ་ལགས་སུ་དེ་རིང་ཉིན་རྒྱབ་ཞལ་པར་བརྒྱུད་བཀའ་འདྲི་ཞུས་པར། ཁོང་གིས་ཉེ་ཆར་ལོན་ཌོན་ནང་གི་ཧའིཌ་པཱརཀ་སྤྱི་གླིང་ནང་འཚོགས་པའི་མཛད་སྒོ་ཞིག་གི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཅེར་བུ་བའི་བླ་ཆེན་ཨ་ཅཱརྱ་ལོ་ཀེཤ་མུ་ནི་མཆོག་པ་ཀི་སི་ཐན་ནས་ཡིན་པའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་མ་ལ་ལ་ཡུ་སུབ་ཟའི་ལགས་བཅས་ལ་ཚོགས་པ་དེ་ཉིད་ཀྱིས་2025ལོའི་རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་འབུལ་གཏན་འཁེལ་བ་ཡོངས་གྲགས་གནང་ཡོད་པ་དང་། དེའི་ཁྲོད་མགོན་པོ་གང་ཉིད་མཆོག་ལ་མཚོན་ན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་བཀའ་བསྡུར་གྱི་ལམ་སྟོན་བཞིན། ཚོགས་པ་དེ་ཉིད་ཀྱི་འབྲེལ་ཡོད་ཁག་ཅིག་ཟླ་བ་འདིའི་ནང་༸གོང་ས་མཆོག་བཞུགས་གནས་སུ་ཆེད་བསྐྱོད་ཀྱིས་གཟེངས་རྟགས་དེ་དངོས་སུ་འབུལ་བཞེས་གནང་རྒྱུ་ཡིན་པ་གསུངས་སོང་། Yes, we have announced and now. ད་ང་རང་ཚོ་ད་དེ་གཏམ་བཟང་འདྲ་བོ་ཆགས་འདུག་ར། རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་དེ་ནི་རྒྱལ་བ་རིན་པོ་ཆེ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་ལ་ད་ལན་ཕུལ་རེད་འདུག་ར། ད་ལྟ་ང་རང་ཚོ་དངོས་གནས་གཏམ་བཟང་འདྲ་བོ་ཞིག་རེད་ར་བ། ད་གང་ཡིན་ཟེར་ན་ད་ཕུལ་ན་ད་ནོར་ཡོད་མ་རེད་བ། ད་དངོས་གནས་ཀྱི་ཞི་བདེ་གཟེངས་རྟགས་དེ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་ཕུལ་གྱི་འདུག་ར་བ། ད་ང་རང་ཚོ་དངོས་གནས་བསོད་བདེ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལྟ་དེ་གི་ནི་ཁ་སང་ནིའུ་སི་ཅིག་འགྲོ་བསྡད་འདུག་ར་བ། དེ་འདྲ་ཡིན་པའི་ཆ་ནས་ནི་ཁ་ཤས་ཡང་འདི་སྐད་ཆ་དེ་གོ་ཡོད་ཀྱི་མ་རེད། དེ་འདྲ་ཡིན་ཙང་ངས་ད་ལན་བརྙན་ཐུང་བཟོས་ཡོད་ར་བ། ངས་འདི་བ་ལ་ག་ལེ་འདུག We will be fixing appointment in this very month. We will try to present. Wherever he will grant time, he will go there. དེ་བཞིན་ICJ ཚོགས་པའི་ཚོགས་གཙོ་ཨ་དིཤ་ལགས་ཀྱིས་ཁོང་གི་ཚོགས་པའི་ངོས་ནས་ཏཱ་ལའི་བླ་མ་མཆོག་གིས་རྒྱལ་སྤྱིའི་ཁྲོད་འཚེ་མེད་ཞི་བ་དང་འཛམ་གླིང་ཞི་བདེ། བྱམས་བརྩེ་གོང་འཕེལ་བཅས་ཀྱི་ཐོག་མཛད་རྗེས་རླབས་པོ་ཆེ་བསྐྱངས་གནང་མཛད་པར་ཆེ་བསྟོད་ཀྱི་རྒྱལ་སྤྱིའི་གཟེངས་རྟགས་དེ་ཉིད་འབུལ་བཞེས་མཛད་ཀྱི་ཡོད་པ་དང་། དེ་བཞིན་ཨ་ཅཱརྱ་ཌོག་ཊར་ལོ་ཀེཤ་མུ་ནི་མཆོག་གིས་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་དང་སྤྱི་ཚོགས་བཅོས་བསྒྱུར། བཟང་སྤྱོད་ཀྱི་གོ་སྒྲིག་བཅས་ལ་སྐུལ་འདེད་གཏོང་བའི་ཐད་ཀྱི་ལས་དོན་ལ་ངོས་འཛིན་གནང་ཡོད་པ་མ་ཟད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཆུང་ཤོས་མ་ལ་ལ་ལགས་ཀྱིས་འཇིགས་ཞུམ་མེད་པའི་སྒོ་ནས་ཤེས་ཡོན་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་བ། དྲག་སྤྱོད་རིང་ལུགས་པར་གདོང་ལེན་གནང་བའི་སྙིང་སྟོབས་ལ་བརྟེན་ནས་འདེམས་ཐོན་བྱུང་ཡོད་ཅེས་གསུངས་ཀྱི་འདུག Dalai Lama contribution. འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་དེ་རིང་ངས་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ད་འདི་གང་དྲང་ཡིན་རོ། རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་དེ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་ལ་ཕུལ་ཡ་རེད་ཤག་ཨ་ནི་འདི་ཕྱི་ཟླ་8པའི་གི་ཚེས་9ལ་ན་ད་ཕལ་ཆེར་ཟླ་ངོ་ཁ་སང་འདུག་བ། ཕལ་ཆེར་ཉི་མ་ཁ་ཤས་འགྲོ་ཚར་བ། ད་དེ་རིང་གི་ད་རིང་ཚེས་11འདྲ་བོ་ཆགས་ཚར་ཤག་ད་འདི་ང་རང་ཚོ་གི་ནི་ འཛམ་གླིང་གང་ས་ལ་བཞུགས་པའི་བོད་མི་ཚང་མ་ལ་གཏམ་བཟང་ཅིག་ཆགས་ཀྱི་འདུག་ར། དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་དེ་རྗེས་ལ་ཡང་བརྙན་ཐུང་ག་རེ་ག་རེ་ཡོད་ན་ཁྱེད་རྣམ་པ་ཕུལ་གྱི་ཕུལ་ཆོག་གི་ར། ད་རིང་གནམ་གཤིས་སུད་སི་ལ་གནམ་གཤིས་ད་ལྟ་ཧ་ལས་པའི་གནམ་གཤིས་ཡག་པོ་འདུག་ད་ང་ཚོ་གི་ཁ་སང་ཁ་ཉིན་དང་ནི་ད་དེ་ང་ཚོ་སུད་སི་འདྲ་བོ་ན་ད་ཤུགས་ཆེ་ལ་དེ་ཆགས་ཡོད་རེད་བསམ་གྱི་འདུག་ར། ད་ཁ་སང་གི་ད་དེ་སུད་སི་འདྲ་བོ་ཡིན་ན་ཨ་ནི་ཀུར་ཕེ་སི་ལབ་ཀྱི་རེད། ཀུར་ཕེ་སི་དེ་ང་ལས་པའི་མི་མང་པོ་བྱས་ཨ་ནི་མི་ཞེ་པོ་སླེབས་ཤག་ར། ཡིན་ན་གནམ་གཤིས་དེ་ཚ་དྲགས་ནས་དེ་ཚོང་དེ་ཚོ་ཉིན་གུང་ཚོང་ཞེ་དྲག་མེད་པ་བྱས་ནི་དགོང་དག་དེ་ཚོ་ཚོང་ཡག་པོ་འདུག་ར། ད་འདི་ང་རང་ཚོ་ཚོའི་མོག་མོག་འདི་རེད། ཚོགས་པ་གི་བཙོང་གི་ཡོད་རེད། འདི་ཁེ་བཟང་ཚང་མ་ང་རང་ཚོ་གི་འགྲོ་སོང་བཏང་ཡ་དེ་བོད་ཡིག་སློབ་གྲྭ་རེད། དེ་ནང་བཞིན་གྱི་བོད་ཡིག་སློབ་གྲྭ་གི་དགེ་རྒན་དེ་ནང་བཞིན་ཡར་མར་པར་ཊི་བཏང་ཡ་འགྲོ་སོང་མང་པོ་ཅིག་བཏང་བསྡད་ཀྱི་ཡོད་རེད་ཡ། འོ་འདི་འདྲ་བོ་ཅིག་རེད་ནི། ད་ཀུར་ཕེ་སི་ཚ་ཚ་རེད། ད་ད་རིང་ལྷོད་ལྷོད་ཞིག་བསྡད་དེ་རོ། ད་ད་ངས་ད་དུ་ག་ད་ནིའུ་སི་དེ་ནས་འགྲོ་འདུག་ད་ཅིག་ངས་ཡུ་ཊུབ་ནང་ཁ་སང་ཅིག་བཅར་ར་རག་མ་སོང་ར། དེ་ཡིན་ཙང་ད་ལན་བཅར་བ་ཡིན་རོ། ཁྱེད་རང་མང་པོ་ཅིག་ངའི་བརྙན་ཐུང་སྒུག་བསྡད་ཡོད་ཀྱི་རེད། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་ལྟ་བར་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་རོ། ཨ་ནི་བརྙན་ཐུང་ག་དུས་བཟོས་ན་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་མ་རེད། ཁ་སང་ངས་མཆན་མང་པོ་རོ་བྲིས་ཤག་ར། བརྙན་ཐུང་འདི་ཚོ་ལ་ཨ་ནི་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་མ་རེད། ད་ང་ཚོ་གི་བརྙན་ཐུང་འདི་ཨ་ནི་ཉིན་རེ་ཉིན་རེ་ད་བླུག་ཐུབ་མི་འདུག་ར། ཉི་མ་གཉིས་གསུམ་རྒྱབ་བཞག་ནས་འདི་འདྲ་བླུག་གི་ཡོད་ར། ཤུགས་ཆེ་ང་ལའིབ་ལ་སླེབས་སླེབས་བྱེད་ཀྱི་ཡོད་ར། ཁ་སང་ཁ་ཉིན་དུས་ཚོད་འདྲ་བོ་རག་མ་སོང་ར། དེ་ཡིན་ཙང་ལའིབ་སླེབས་རག་མ་སོང་། ཨ་ནི་ད་རིང་དགོང་དག་ཅིག་བྱས་ན་ལའིབ་སླེབས་རག་ན་ལའིབ་བྱས་སླེབས་ཀྱི་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་རེད། ད་ལྟ་མ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཚང་མ་ལ་དངོས་གནས་སྙིང་གི་རུས་པའི་གཏིང་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་མ་རེད། ད་ཁ་ཤས་ཀྱིས་ད་བརྙན་ཐུང་བཟོས་བརྙན་ཐུང་བཟོས་ལབ་མཁན་དཔེ་མང་པོ་འདུག་ར། ཁྱེད་རང་བརྙན་ཐུང་བཟོས་ན་ཡག་པོ་རེད། ཨ་ནི་ཀུར་ཕེ་སི་ལ་བརྙན་ཐུང་བཟོས་ན་ཡག་པོ་ཡོད་རེད། འགྲེལ་བཤད་འདྲ་བོ་རྒྱག་ན་ཡག་པོ་རེད་ལ། ཀུར་ཕེ་སི་ལ་ཡག་ཀུར་ཕེ་སི་ལ་བརྙན་ཐུང་དམིགས་བསལ་ཞིག་རྒྱག་མེད། གང་ཡིན་ཟེར་ན་རྒྱག་ཡག་གི་དུས་ཚོད་རག་མ་སོང་ར། གང་ཡིན་ཟེར་ན་ང་རང་ཚོགས་པ་དེ་གལ་ཆེན་ཡིན་པའི་ཆ་ནས་ནི་གཞན་དོན་དེ་ཕར་བཞག་རང་དོན་དེ་ཕར་བཞག་བྱས་གཞན་དོན་ལས་ཀ་དེ་རང་བྱེད་བསྡད་ཡིན་ར། འོ་འདི་འདྲ་འདྲ་བོ་ཅིག་རེད། ནི་ཁ་ཤས་ཀྱིས་ད་ང་རང་ཚོ་ཀུར་ཕེ་སི་ལ་ངེད་ཀྱི་ཕྱི་རྒྱལ་ལ་ག་རེ་ཡག་པོ་མཐོང་སོང་ལབ་ན། ད་ང་ཚོ་འདི་ལ་མི་ཁྲི་ཕྲག་མང་པོ་འཛོམས་དགོས་རེད་ཡ། ད་འཁྲུག་པ་རྒྱག་ཡ་དང་དེ་འདྲ་གཅིག་ཡོད་མ་རེད། ད་འདི་ཧ་ལས་ཅིག་རེད་བ། དངོས་གནས་སོང་ད་ཆང་རག་ག་ཚོད་བཏུང་རག་ག་ཚོད་བཟི་དགོས་རེད་ཡ། འཁྲུག་པ་གཅིག་ཤོར་གྱི་ཡོད་མ་རེད་ད། ད་འདི་དངོས་གནས་སོང་ཕྱི་རྒྱལ་ལ་འོ་འདི་ངས་ཞིག་ཞུ་ཧང་སང་དགོས་རེད་ད། ད་གཞིས་ཆགས་གང་རེད་གང་ཡིན་ན་ང་ཚོ་མི་མང་པོ་འཛོམས་ས་ཤུགས་ཆེར་འཁྲུག་པ་ཡོད་པ་འདྲ་བོ་རེད་དོ། ཕྱི་རྒྱལ་ལ་དེ་འདྲ་གི་འཁྲུག་པ་དང་དེ་འདྲ་མཐོང་ཡ་མི་འདུག་ཡ། མི་དེ་འདྲ་ཡོད་ད་མི་ཐར་གྱི་ཡོད་མ་རེད་ད། ད་འདི་འཁྲུག་པ་ལས་འདི་འདྲ་མི་འདུག་ད་འདི་ཁོར་ཡུག་སྲུང་སྐྱོབ་ཡག་དྲགས་ལབ་དགོས་རེད། ད་ལུང་པ་འདི་ཁྲིམས་ཡག་དྲགས་ལབ་འདི་འདྲ་འགྲོ་རོ། འོ་འདི་འདྲ་འགྲོ་གི་རེད་ཤག་རོ། ད་དོན་འདི་ངས་ཅིག་ཁྱེད་རྣམ་པ་ལ་ཅིག་ཧ་གོ་ན་འགྲོ་བསམ་སོང་རོ། ད་ལྟ་དུས་ཚོད་ལ་སུད་སི་ལ་གནམ་གཤིས་དངོས་གནས་ཧ་ལས་པའི་གནམ་གཤིས་ཡག་པོ་འདུག་རོ། ཚ་བ་ཆེན་པོ་བྱས། ད་དབྱར་ཁ་ལ་ད་ཚ་བ་ཡོད་པ་རོ། ཁ་སང་སྤྱི་ཟླ་7པ་ནང་ལ་ཚ་བ་ཞེ་དྲག་སྟོན་མ་སོང་། སྤྱི་ཟླ་8པ་འགོ་བཙུགས་ནས་བྱས་དེ་གནམ་གཤིས་ཚ་རུ་ཚ་རུ་འགྲོ་བསྡད་ཤག་རོ། འོ་འདི་འདྲ་བོ་ཅིག་རེད། ད་ལན་གྱི་བརྙན་ཐུང་འདི་གཏམ་བཟང་གི་བརྙན་ཐུང་ཅིག་ཆགས་ཀྱི་འདུག་རོ། སང་ཉིན་ནས་ཅིག་ལ་གནས་ཚུལ་ཚ་བོ་ཚ་བོ་དེ་འདྲ་ཡོད་ན་ཁྱེད་རྣམ་པ་ལ་ངེད་ཀྱིས་ཕུལ་གྱི་ཕུལ་གྱི་ཆོས་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་རེད། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པར་ཤོག་གངས་རི་ར་བའི་གུར་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་ཞུ་ཡས་རོ། ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་ཁྱེད་རྣམ་པ་བརྙན་ཐུང་ཅིག་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ངའི་བརྙན་ཐུང་ལ་ཨ་ནི་སབ་སི་ཀ་རེབ་དང་ལའིཀ་ཤེར་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་། དགའ་རྟགས་གང་མང་མང་གནང་རོགས་གནང་ཞུ་ཡས་རོ། འདི་གི་ལབ་ཡས་དེ་ནི་ང་རང་གི་ལས་འགན་འདྲ་བོ་ཆགས་ཀྱི་འདུག་ར། དེ་ཁྱེད་རྣམ་པ་ཡིན་གཅིག་མིན་གཅིག་བརྙན་ཐུང་མགོ་ནས་བཀོད་པ་དེ་གཟིགས་རོགས་གནང་ཞུ་ཡས་རོ། ཁྱེད་རྣམ་པ་བརྙན་ཐུང་ཏིས་ད་ཕར་བཏང་བྱས་ན་ང་ལ་ཅིག་ཕན་གྱི་མ་རེད། དེ་ཡིན་ཙང་བརྙན་ཐུང་ལྟ་ཚར་རྗེས་ལ་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་ཞུ་ཡས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།